ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་27་དང་། ཕྱི་ལོ་2021་ལོའི་ཟླ་བ་11་གི་ཚེས་2་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། གྲྭ་དགེ་འདུན་གྲགས་པ་ལགས་བཙོན་གྲོལ་ཐོབ་ཀྱང་གཟུགས་གཞིའི་གནས་བབ་སྐྱོ་བོ་ཆགས་ཡོད་པའི་སྐོར་དང་། ཇི་ནི་ཝའི་བོད་དོན་གླེང་སྟེགས་དབུ་འབྱེད་དང་སྦྲགས། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་གཙོ་བོར་བྱས་པའི་རྒྱ་ནག་གཞུང་གི་བཙན་འོག་ཏུ་ཡོད་པའི་ས་ཁུལ་ཁག་གི་མི་མང་གི་མངོན་འདོད་ཁག་རྒྱལ་སྤྱིའི་སྡིངས་ཆའི་སྟེང་གླེང་སློང་རྒྱ་ཆེ་ཡོང་བའི་རེ་སྐུལ་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་ཧི་མ་ཅལ་མངའ་སྡེའི་བློན་ཆེན་ཟུར་པ་སྐུ་ཞབས་ཇི་ཨེས་བྷ་ལི་མཆོག་སྐུ་ཚེའི་འཕེན་པ་རྫོགས་པར་ཐུགས་གསོ་གནང་བའི་སྐོར་དང་། བོད་མིའི་ས་གནས་འཐུས་ཚོགས་ཁག་ཚགས་ཚུད་དང་སྲ་བརྟན་ཡོང་ཆེད་ཟབ་སྦྱོང་དབུ་འཛུགས་གནང་བའི་སྐོར། ཉི་ཧོང་སྐུ་ཚབ་དོན་ཁང་གིས་གོ་སྒྲིག་གནང་བའི་ཟླ་གསུམ་བོད་ཡིག་སློབ་ཁྲིད་ལས་གཞི་མཇུག་སྒྲིལ་བའི་སྐོར། ད་ག་ནང་བཞིན། མེག་སི་ཀོ་བོད་དོན་རྒྱབ་སྐྱོར་ཚོགས་པས་རྒྱ་ནག་གཞུང་གི་བཙན་འོག་ཏུ་འདས་གྲོངས་སུ་གྱུར་བའི་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཡི་མཆོད་འབུལ་སྨོན་ལམ་ཚོགས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། རྒྱ་ནག་གཞུང་གིས་བོད་མདོ་སྨད་མཐའ་འཁོར་སོག་ཚང་དགོན་པའི་དགེ་འདུན་པ་དགེ་འདུན་གྲགས་པ་ལགས་ལོ་5འི་རིང་བཙོན་འཇུག་དུས་ཡུན་ཚང་ནས་གློད་གྲོལ་ཐོབ་ཀྱང་། ད་ལྟའི་ཆར་དགེ་འདུན་པ་ཁོང་གི་གཟུགས་གཞིའི་གནས་བབ་ཞན་པའི་རྐྱེན་གྱིས་སྨན་བཅོས་བྱེད་མུས་ཡིན་པ་རེད་འདུག་དེ་ཡང་རྒྱ་ནག་གཞུང་གི་བཙོན་འོག་ཏུ་ཚུད་པའི་དགེ་འདུན་པ་དགེ་འདུན་གྲགས་པ་ལགས་འདི་ལོའི་ཕྱི་ཟླ་8་པའི་ནང་གློད་གྲོལ་བཏང་ཡོད་ན་ཡང་། དགེ་འདུན་པ་ཁོང་གི་འགྲོ་འདུག་རང་དབང་ལ་ས་གནས་ཉེན་རྟོག་པས་ལྟ་སྲུང་ནན་མོ་བྱས་ཤིང་། ཟླ་རེ་བཞིན་ཉེན་རྟོག་ཁང་དུ་ཐོ་འགོད་ངེས་པར་དུ་འགྲོ་དགོས་ཀྱི་ཡོད་པ་རེད། སྤྱིར་གྲྭ་དགེ་འདུན་གྲགས་པ་ལགས་ཕྱི་ལོ་2015་ལོར་མཛོད་དགེ་སོག་ཚང་དགོན་གྱི་གྲྭ་ཤག་ནས་རྒྱ་ནག་དྲག་ཆས་ཉེན་རྟོག་པས་འཛིན་བཟུང་བྱས་ཏེ། རྒྱལ་ཁབ་ཁ་བྲལ་དང་བོད་ཕྱི་ཕྱོགས་སུ་འབྲེལ་གཏུག་བྱས་ལུགས་ཀྱི་ནག་ཉེས་བཙུགས་ནས། ལོ་5འི་རིང་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པ་ཞིག་རེད་འདུག་ཁ་སང་སྤྱི་ཟླ་11་ཚེས་1་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝར་ཕྱི་ལོ་2021་ལོའི་ཇི་ནི་ཝ་བོད་དོན་གླེང་སྟེགས་འགོ་འཛུགས་གནང་ཡོད་པ་རེད། གླེང་སྟེགས་དབུ་འབྱེད་ཀྱི་གསུང་བཤད་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་གཞུང་གི་བཙན་འོག་ཏུ་ཚུད་པའི་ས་ཁུལ་ཁག་གི་མི་མང་གི་མངོན་འདོད་དེ་དག་སླེབས་ལ་ཉེ་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔལ་འབྱོར་དང་སྤྱི་ཚོགས། རིག་གཞུང་བཅས་ཀྱི་རང་དབང་གི་གནས་སྟངས་བསྐྱར་ཞིབ་སྐབས་གླེང་སློང་བྱ་རྒྱུའི་གནད་དོན་གཙོ་བོ་ཞིག་ཆགས་ཐུབ་པའི་རེ་བ་ཡོད་ཅེས་དང་། རྒྱ་ནག་དེ་བཞིན་དམག་དོན་དང་དཔལ་འབྱོར་ཐོག་ནས་སྟོབས་ཤུགས་ཆེན་པོ་ཡོད་ཀྱང་། བཟང་སྤྱོད་ཐོག་ནས་མེད་ཅེས་གསུངས་ཡོད་པ་རེད། I hope that Europe will be united in its foreign policy, that Europe will be united in its trade policy. Otherwise, we all know that what former colonial states use against those who were colonized is now being used by China against Europe. One country against another, divide and rule, carrot and stick. If you want to be part of that process, then you are subjugating your freedom to China. Therefore, I appeal to all the countries in Europe to come together unitedly to have a common foreign policy, to have a common trade policy, not necessarily to downgrade China, but to protect your own values, to protect your freedoms. It's not just enough to have freedom and democracy and human dignity in your own country. You have to work for the people who are suppressed. China today has military power. China today has economic power. China today has political power, but the only power they lack is the moral power. གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱ་ནག་གཞུང་དང་མཉམ་དུ་ཞི་བའི་གྲོས་མོལ་གནང་བ་བརྒྱུད། ཕྱོགས་གཉིས་ཀར་ཕན་པའི་ཐོག་ནས་བོད་ཀྱི་གནད་དོན་སེལ་རྒྱུར་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་སོང་། I'm committed, and our exiled administration is committed to a peaceful, negotiated, lasting solution to the Tibetan issue, a solution that is mutually beneficial both for the government of China and the people of Tibet. ཡང་ལས་རིམ་དེའི་ཐོག་སྐུ་མགྲོན་གཙོ་བོར་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཞོན་སྐུ་ཞབས་ཨི་རི་ཨོ་བར་ཧྥེལ་ཛར་མཆོག་གིས། མང་གཙོའི་རྒྱལ་ཁབ་ཁག་གིས་སོ་སོའི་ཚོང་གི་ཁེ་ཕན་ཆེད་དུ་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་དེ་དག་སྣང་མེད་དུ་བཏང་བ་ཡིན་ན་ནོར་འཁྲུལ་ཆེན་པོ་ཞིག་ཡིན་པ་དང་། དྲག་གནོན་ཅན་གྱི་སྲིད་བྱུས་ལག་བསྟར་བྱེད་མཁན་གྱི་རྒྱལ་ཁབ་ལ་དགག་ལན་མ་བྱས་པ་དེ། དྲག་པོའི་བྱ་སྤྱོད་ལ་རྒྱབ་སྐྱོར་བྱས་པ་གཅིག་མཚུངས་ཡིན་པ་གསུངས་ཤིང་། བོད་ཀྱི་བདེན་པའི་འཐབ་རྩོད་དང་བོད་མིའི་རང་དབང་སྲུང་སྐྱོབ་ཐོག་རྒྱབ་སྐྱོར་མུ་མཐུད་གནང་རྒྱུ་ཡིན་པ་གསུངས་ཀྱི་འདུག། With this historical perspective, it is exceedingly unwise and foolish for the leaders of democratic states to overlook the unprecedented human rights violations in China for the sake of economic ties and profit, or to allow to be dictated where they may and may not to go or who they may talk to. It is crucial for the world's development whether Tibet will be get back its autonomy or freedom, or a free Taiwan can be kept free in the struggle against totalitarianism. Our Czech experience says you can't sacrifice any nation like the pre-war Czechoslovakia was in order to maintain the peace. As we know, peace didn't last and Hitler became even stronger. With this, sorry, the same is true of Tibet. If we allow oppression anywhere in the world, we are contributing to the aggression engulf the whole world step by step. Democratic countries should not stop making the same mistake, ignoring the nature of their trading partner and building their own prosperity on the suffering of its people. We should not tolerate evil, even when it brings partial benefits. In the end, it will always turn against us. ཇི་ནི་ཝའི་བོད་དོན་གླེང་སྟེགས་ཉིན་དང་པོའི་ཐོག་ལ་དམིགས་བསལ་སྐུ་མགྲོན་དུ་སུད་སི་གྲོས་ཚོགས་འཐུས་མི་སྐུ་ཞབས་ནི་ཀོ་ལཱས་ཝལ་ཌར་མཆོག་དང་ཧང་ག་རི་རྒྱལ་ཁབ་ཀྱི་བུ་ད་པེ་སི་རྫོང་དང་པོའི་གྲོང་སྡེའི་སྤྱི་ཁྱབ་གཞོན་པ་སྐུ་ཞབས་གྷེ་ལན་ཚར་ཧྥ་རན་སི་མཆོག་དང་ནང་བཞིན་ཇི་ནི་ཝའི་གླེང་སྟེགས་ཀྱི་ཚོགས་གཙོ་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་བཅས་ལྷན་ཞུགས་གནང་ཡོད་པ་རེད། I welcome each one of you to the fourth Geneva Forum. ཁ་སང་ཉིན་དང་པོའི་གླེང་སྟེགས་ཐོག་ལ་བརྗོད་གཞི་གལ་ཆེ་བ་ཞིག་སྟེ། རྒྱ་ནག་གཞུང་གིས་གར་སོང་ཆ་མེད་དུ་བཏང་བའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐོར་ལ་ཡིན་པ་དང་། སྐབས་དེར་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་མཆོག་གིས་བོད་དོན་ཆེད་མཛད་རྗེས་བསྐྱངས་པ་ཁག་ཕྱིར་དྲན་དང་། ཕྱི་ལོ་1995ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་འདུན་ཆོས་ཀྱི་ཉི་མ་མཆོག་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་འཁྲུལ་མེད་དུ་ངོས་འཛིན་མཛད་པ་ནས་ཉིན་གསུམ་རྗེས། རྒྱ་ནག་གཞུང་གིས་དགུང་ལོ་6ལས་མ་སོན་པའི་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་མཆོག་དང་སྐུ་འཁོར་ནང་མི་ལྷན་རྒྱས་དང་ནང་བཞིན་བྱ་བྲལ་རིན་པོ་ཆེ་མཆོག་གློ་བུར་དུ་འཛིན་བཟུང་བཙན་ཁྲིད་ཀྱིས་ད་བར་གར་ཡོད་ཀྱི་གནས་སྟངས་ཤེས་རྟོགས་མེད་པའི་སྐོར་གསུངས་པ་དང་འབྲེལ། རྒྱ་ནག་གཞུང་གིས་ཁོང་རྣམས་བཙོན་འཇུག་བྱས་ཏེ། འགྲོ་བ་མི་གཅིག་མཚུངས་ཀྱི་འཚོ་བ་སྐྱེལ་རྒྱུའི་ཐོབ་ཐང་རྩ་ནས་མེད་པར། མི་ལོ་26ལྷག་འགྲོ་བཞིན་པར་བློ་འཚབ་ཤུགས་ཆེ་བཏོན་པ་དང་ཆབས་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་བོད་ནང་གི་ཛ་དྲག་གནས་སྟངས་སེལ་ཐབས་སུ་རྒྱ་ནག་གཞུང་ལ་དོན་འབྲས་སོན་པའི་གནོན་ཤུགས་སྤྲོད་དགོས་པའི་རེ་སྐུལ་གནང་ཡོད་པ་རེད། ད་ལྟ་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་32ཕེབས་ཀྱི་ཡོད་ཀྱང་། ཁོང་གི་གནས་སྟངས་ཇི་བཞིན་རྩ་བ་ནས་ཤེས་ཀྱི་མེད་པ་དང་། ལྷག་པར་ཁོང་ལ་རང་དབང་ཐོག་ནས་གསན་བསམ་སློབ་སྦྱོང་གནང་རྒྱུའི་གོ་སྐབས་མེད་པ་དང་། སྐུ་ཞབས་བྱ་བྲལ་རིན་པོ་ཆེ་མཆོག་དགུང་གྲངས་80ཡོད་མེད་སོགས་ཀྱི་གནས་སྟངས་ཙམ་ཡང་ཤེས་ཀྱི་མེད། མདོར་ན། ཁོང་རྣམས་མུན་པའི་བཙོན་ཁང་དུ་བཅུག་ནས་འགྲོ་བ་མིའི་གཅིག་མཚུངས་ཀྱི་འཚོ་བ་སྐྱེལ་རྒྱུའི་ཐོབ་ཐང་ཏིལ་འབྲུ་ཙམ་ཡང་མེད་པར། མི་ལོ་ཧྲིལ་པོ་26ལྷག་སོང་བས་ང་ཚོ་ལོ་རེ་ནས་ལོ་རེ་བཞིན་སེམས་འཚབ་ཆེ་རུ་ཆེ་རུ་འགྲོ་བཞིན་འདུག། མདོར་ན། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་གློ་བུར་དུ་དགོངས་པ་རྫོགས་པ་དང་། པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་བཙན་ཁྲིད་ཀྱིས་གར་སོང་ཆ་མེད་བཟོས་ནས། བོད་ནང་བོད་ཀྱི་གནད་དོན་ཐད་རྒྱ་ནག་གཞུང་ལ་ཐད་ཀར་གདོང་ཐུག་སྐྱོན་བརྗོད་བྱེད་ཐུབ་མཁན་གྱི་དབུ་ཁྲིད་གཅིག་ཀྱང་མེད་པས། བོད་ནང་ཆབ་དཔལ་རིག་གསུམ་རིམ་བཞིན་ཉམས་རྒུད་དུ་འགྲོ་བཞིན་པ་ནས། ད་ཆ་བོད་མི་རིགས་ཀྱི་སྐད་ཡིག་དང་གོམས་སྲོལ། ཁོར་ཡུག་སོགས་སྣོད་བཅུད་གཉིས་ཀ་རྩ་མེད་དུ་གཏོང་རྒྱུའི་སྲིད་བྱུས་ལག་བསྟར་ཤུགས་ཆེར་བྱེད་བཞིན་ཡོད། དེར་བརྟེན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་ད་ལྟའི་བོད་ནང་གི་དངོས་ཡོད་ཛ་དྲག་གི་དཀའ་ངལ་དེ་དག་སེལ་ཐབས་སུ་རྒྱ་ནག་གཞུང་ལ་དོན་འབྲས་སོན་པའི་གནོན་ཤུགས་སྤྲོད་རོགས་ཞུ་རྒྱུ་ཡིན། ཟླ་བ་སྔོན་མའི་ཕྱི་ཚེས་20རེས་གཟའ་པ་སངས་ཉིན་རྒྱ་གར་གྱི་ཧི་མ་ཅལ་མངའ་སྡེའི་བློན་ཆེན་ཟུར་པ་སྐུ་ཞབས་ཇི་ཨེས་བྷ་ལི་མཆོག་ལྡི་ལིའི་སྨན་ཁང་དུ་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཐུགས་གསོ་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཊུའི་ཊར་དྲ་ཚིགས་ཐོག་ལ་དགུང་གྲངས་67ཐོག་དགོངས་པ་རྫོགས་པའི་དམ་པ་ཁོང་གི་སྐུ་འཁོར་ནང་མི་ལྷན་རྒྱས་ལ་ཐུགས་གསོ་དང་སྦྲགས། དམ་པ་ཁོང་དེ་སྔ་ཧི་མ་ཅལ་མངའ་སྡེའི་བློན་ཆེན་གྱི་ལས་ཡུན་རིང་ ཁུལ་དེའི་བོད་མིར་མཐུན་འགྱུར་རམ་འདེགས་གང་ལེགས་གནང་ཡོད་པའི་སྐོར་འཁོད་འདུག། ཁ་སང་རེས་གཟའ་ཟླ་བའི་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གོ་སྒྲིག་འོག་བཞུགས་སྒར་རྡ་ས་མེག་ལོར་གྷན་ཇི་བོད་ཀྱི་གསོལ་མགྲོན་ཁང་དུ་གཟའ་འཁོར་འདི་ཡི་ཕྱི་ཚེས་1་ནས་5་བར་བཅས་ཉིན་གྲངས་ལྔའི་རིང་གི་རྡ་སའི་ས་གནས་འཐུས་ཚོགས་ཚགས་ཚུད་དང་སྲ་བརྟན་ཡོང་ཆེད་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་དབུ་འཛུགས་གནང་འདུག། སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་བཅའ་ཁྲིམས་ཐོག་མར་གཏན་འབེབས་གནང་སྐབས་ས་གནས་འཐུས་ཚོགས་ཁག་ཚགས་ཚུད་ལག་བསྟར་དང་གཞི་རིམ་དམངས་གཙོ་སྲ་བརྟན་ཡོང་རྒྱུར་གལ་ཆེན་འཛིན་ཡོད་སྐོར་གསུངས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོ་ལམ་བཟང་གསོལ་སྩལ་བཀའ་དྲིན་བསྐྱངས་པའི་སྐོར་ལ་གསུངས་འདུག། གཞན་ཡང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ཀྱིས་ཟབ་སྦྱོང་གོ་སྒྲིག་ཞུས་པའི་དམིགས་ཡུལ་དང་གལ་གནད་སྐོར་དང་ནང་བཞིན་མང་གཙོའི་ལམ་ལུགས་ཐོག་ལ་བསྒྱུར་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕུགས་རྒྱང་རིང་པོར་དགོངས་པ་བཞེས་ཏེ་ས་གནས་འཐུས་ཚོགས་ཁག་བཙུགས་ཡོད་པ་གསུངས་འདུག། མཛད་སྒོའི་ཐོག་ལ་རྡ་ས་ས་གནས་འགོ་འཛིན་ཀུན་དགའ་ཚེ་རིང་ལགས་དང་རྡ་ས་ས་འཐུས་ཚོགས་གཙོ་ཟླ་བ་ཚེ་རིང་ལགས། རྡ་ས་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་བསམ་གཏན་ལྷུན་གྲུབ་ལགས་བཅས་ལྷན་བཅར་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་ཁང་གིས་གོ་སྒྲིག་གནང་བའི་ཟླ་གསུམ་བོད་ཡིག་སློབ་ཁྲིད་ལས་གཞི་དེ་བཞིན་ཉེ་དུས་ཕྱི་ཚེས་30་རེས་གཟའ་སྤེན་པའི་ཉིན་མཇུག་སྒྲིལ་འདུག། སྐབས་དེར་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་བོད་ཡིག་སློབ་ཁྲིད་ལས་གཞིར་མཉམ་ཞུགས་གནང་མཁན་སློབ་མ་རྣམས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་ལ་དོ་སྣང་ཡོད་པའི་ཐོག་ནས་སློབ་གཉེར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། སློབ་མ་རྣམས་ལ་ཕྱག་འཁྱེར་ཕུལ་གནང་འདུག། ཟླ་གསུམ་བོད་ཡིག་སློབ་ཁྲིད་ལས་གཞི་དེ་བཞིན་ཚགས་ཚུད་ཡོང་སླད་ཕྱག་རོགས་གནང་མཁན་འཇིགས་མེད་ཚེ་བརྟན་ལགས་དང་དང་བླངས་ལས་བྱེད་ཧ་ས་ག་བ་ལགས་དང་ནང་བཞིན་སུ་ཛུ་ཀི་ལགས་བཅས་ནས་གོ་སྒྲིག་དང་འཆར་འགོད་གནང་འདུག། ཡང་མེག་སི་ཀོ་བོད་དོན་རྒྱབ་སྐྱོར་ཚོགས་པས་རྒྱ་ནག་གཞུང་གི་བཙན་གནོན་འོག་འདས་གྲོངས་སུ་གྱུར་བའི་བོད་མི་རྣམས་ཀྱི་ཆེད་དུ་གདུང་སེམས་མཉམ་སྐྱེད་ཡི་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་འདུག། མེག་སི་ཀོ་ནང་འདས་མཆོད་ནི་དུས་ཚིགས་ཧ་ཅང་གལ་ཆེན་པོར་བརྩི་བཞིན་ཡོད་པ་མ་ཟད། འདས་པོའི་དྲན་རྟེན་ཆེད་དུ་འདྲ་པར་སྒྲིག་གཤོམ་བྱས་ཏེ་ཟས་རིགས་སོགས་འབུལ་གཤོམ་གནང་སྲོལ་ཡོད་པ་རེད་འདུག། གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ཚོགས་པ་དེ་བཞིན་མེག་སི་ཀོ་གཞུང་གིས་རྒྱ་ནག་གཞུང་དང་མཉམ་དུ་ངན་པ་ལག་སྦྲེལ་གྱི་ཁ་ཁུ་སིམ་པོར་གནས་པ་དེར་ངོ་རྒོལ་མཚོན་ཆེད་དང་། རྒྱལ་སྤྱིའི་མང་ཚོགས་ཁྲོད་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་ཅན་གྱི་སྲིད་བྱུས་ལག་བསྟར་བྱས་པའི་སྐོར་ལ་གོ་རྟོགས་ཡོང་ཆེད་ལས་འགུལ་སྤེལ་བ་ཞིག་ཆགས་ཀྱི་འདུག། སྐབས་དེར་བོད་ཀྱི་ཆབ་སྲིད་བཙོན་ཟུར་དཔལ་ལྡན་རྒྱ་མཚོ་མཆོག་དང་སྐུ་ཞབས་ཨལ་ཕྲེ་ཌོ་མར་ཊི་ནེས་མོ་རི་ནོ་མཆོག། མར་ཐ་པོན་སི་མཆོག། ནན་སི་ཕློ་རེས་མཆོག་བཅས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་ཚོགས་འདུག། ད་རིང་གི་གསར་འགྱུར་ལས་རིམ་དེ་ད་ག་ཞུ་མཚམས་བཞག་གི་ཡིན། རྣམ་པ་ཚོས་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།